ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་བོད་ཁྱིམ་གོ་པལ་པུར་སློབ་གྲྭའི་སློབ་སྤྱི་མཆོག་གིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས། གཞི་རིམ་བར་མའི་ལོ་རིམ་དྲུག་པའི་སློབ་མ་དང་བདུན་པའི་སློབ་མ་རྣམས། ད་ལྟ་གཏོང་ལེན་གྱི་སློབ་གྲྭ་ལ་ཡ། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐོག་ལ་ཡ་བློ་སྐྱེད་གསར་བ་ཞིག་དང་མཐོང་རྒྱ་ཐོས་རྒྱ་གསར་བ་ཞིག་རག་པའི་ཆེད་དུ་འདུག་སེ་སྐོར་སྐྱོད་ཕེབས་ཡག་གི་གོ་སྐབས་ཤིག་བསྐྲུན་ཡོད་རེད། སོང་ཙང་དེའི་བརྙན་དེ་རྣམ་པ་ཚོ་འདུག་སེ་མར་རེས་མོས་བྱས་བྱས་གཟིགས་གནང་རོགས་གནང་། ཨ་ནི་དེའི་བརྒྱུད་ནས་རྣམ་པ་ཚོ་ལ་ཡིན་ནའི་བློ་སྐྱེད་གསར་བ་ཞིག་རག་པའི་རེ་བ་ཞུ་གི་ཡོད། ཨོ་ད་སློབ་མ་ཚོ་ད་ལྟ་བོད་ཁྱིམ་གོ་པལ་པུར་སློབ་གྲྭ་ནས་བྱས་མར་གཏོང་ལེན་ལ་ཐོན་བཞིན་པ་ཡིན། ཨ་ནི་ང་སློབ་ཕྲུག་ད་ལྟ་སྤྱི་སྤྱོད་རླངས་འཁོར་ནང་ཡོད་པ་དེ་ལོ་རིམ་བདུན་པའི་སློབ་མ་ཚོ་ཡིན། སྤྱིར་བཏང་སྤྱི་སྤྱོད་རླངས་འཁོར་གཉིས་ཡོད་རེད། གཅིག་ད་ལྟ་རྒྱབ་ནས་ཡོང་གི་ཡོད་དེ་ལོ་རིམ་དྲུག་པའི་སློབ་མ་ཚོ་རེད། ང་ཚོ་བོད་ཁྱིམ་གོ་པལ་པུར་གཡས་གཡོན་བལྟས་ན་བྱ་ཤིང་རྩི་ཤིང་གིས་བསྐོར་བྱས་དཔེ་མི་སྲིད་པའི་ལྟ་ན་སྡུག་པོ་ཡོད་རེད། རྣམ་པ་ཚོ་གཟིགས་གནང་དང་རོགས། དེ་རིང་གནམ་གཤིས་ཡང་དཔེ་ཡག་པོ་འདུག། ཚང་མ་དགའ་ཞིང་སྤྲོ་བའི་ངང་ནས། ནམ་རྒྱུན་རྒྱུན་ལྡན་ད་ང་ཚོ་སློབ་གྲྭ་ནང་ལོགས་ལ་ཤེས་བྱ་ཡོན་ཏན་སྦྱངས་བསྡད་ཀྱི་ཡོད་རེད། ད་དེ་རིང་ཡང་དམིགས་བསལ་གྱི་མཐོང་རྒྱ་དང་ཐོས་རྒྱ་ཆེད་དུ། མཐོང་རྒྱ་དང་ཐོས་རྒྱ་མང་རག་ཡ་དང་ད་ནང་བཞིན་གྱི་ཡང་སློབ་ཕྲུག་ཚང་མ་མཉམ་དུ་ཧ་ཧུ་བྱས་བྱས་འགྲོ་ཡ་དུས་ཚོད་བཟང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདི་ཚང་མ་སྤྱི་སྤྱོད་རླངས་འཁོར་ནང་དགའ་ཞིང་སྤྲོ་བའི་ངང་ནས་འགྲོ་དང་འགྲོ་བཞིན་པ་རེད། ད་ལམ་དེ་ད་ལྟ་ས་རཱ་མཐོ་རིམ་སློབ་གཉེར་ཁང་འགྲོ་ས་གི་ལམ་དེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གཏོང་ལེན་སློབ་གྲྭ་དེ་ད་ལྟ་ས་རཱ་གི་གཡས་དེ་ལ་ནི་གཞིས་ཆགས་འདུག་བ། དེ་སོང་ཙང་ང་ཚོ་འདི་མར་འགྲོ་བཞིན་པ་ཡིན། ཨོ་དེ་ད་སྤྱི་སྤྱོད་རླངས་འཁོར་སེར་པོ་དེ་ང་ཚོ་སྡེ་ཚན་གཉིས་པ་ལོ་རིམ་དྲུག་པའི་ཨ་བ་རྣམ་པ་ཚོ་གི་ཕེབས་ས་དེ་རེད། ང་ཚོ་གཏོང་ལེན་ལ་འབྱོར་སོང་། ཨ་ནི་གཏོང་ལེན་གྱི་ད་ལྟ་གཏོང་ལེན་སློབ་གཉེར་ཁང་གི་ཕྱི་ལོགས་ནས་ཅིག་གཟིགས་ན་ད་རེད་བ། དེ་སློབ་ཕྲུག་ཚོ་གཟིགས་ཀྱི་འདུག། ཨ་ནི་ཕྱིའི་ཁོར་ཡུག་དེ་ག་བ་བལྟས་པ་ནས་བྱ་དངོས་ཚང་མ་ལ་ཨ་ནི་བཟང་སྤྱོད་དང་འབྲེལ་བའི་གི་ཨ་ནི་ཚིག་བཟང་པོ་རེད་བ། ཨ་ནི་བྱང་སེམས་དང་ཨ་ནི་བྱམས་དང་སྙིང་རྗེ་རེད། ད་ནི་གཅིག་ཕན་གཅིག་གྲོགས་དང་འབྲེལ་བའི་གི་ཨ་ནི་ཚིག་བཟང་པོ་དེ་འདྲས་མང་པོ་ཞིག་ཨ་ནི་བྱ་དངོས་ལ་བྲིས་པ་འདུག་མཐོང་ཡ་འདུག་ཞུ་ཡ་ཡིན། ཨོ་ད་སློབ་ཕྲུག་ཚང་མ་འདུག་སྤྱི་སྤྱོད་རླངས་འཁོར་ནས་མར་བབས་གནང་གི་འདུག་བ། ཨ་ནི་ཁྱོན་བསྡོམས་སློབ་མ་དེ་ལ་130ཡོད། ཨ་ནི་སྤྱི་སྤྱོད་རླངས་འཁོར་གཉིས་ནང་ལ་ཡོད་རེད། ཨ་ནི་སློབ་ཕྲུག་ཚང་མ་དགའ་ཞིང་སྤྲོ་བའི་ངང་ནས་ད་ལྟ་གཏོང་ལེན་གྱི་ཨ་ནི་སློབ་གྲྭའི་གཏོང་ལེན་གྱི་ད་སློབ་གཉེར་ཁང་འདུག་སེ་ཡར་འགྲོ་དང་འགྲོ་བཞིན་པ་རེད། གཏོང་ལེན་ལ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ང་ཚོའི་གཏོང་ལེན་གྱི་སློབ་གཉེར་ཁང་དེ་གཙོ་བོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསྟི་གནས་ཁང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དེའི་བསྟི་གནས་ཁང་ནས་ཡང་ཨ་ནི་སློབ་ཕྲུག་ཚོ་གི་དམིགས་བསལ་གྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གོ་རྟོགས་གསར་བ་དང་ཨ་ནི་ཕ་གི་ལ་ཨ་ནི་བྱེད་སྒོ་ག་རེ་སྤེལ་གནང་གི་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་གཏོང་ལེན་སློབ་ཕྲུག་ཚོ་ད་ཕལ་མོ་ཆེ་ཅིག་རྒྱ་གར་གྱི་སློབ་ཕྲུག་ཤ་སྟག་ཡིན་དུས་ཨ་ནི་སློབ་ཕྲུག་ནང་ཁུལ་ལ་ཕན་ཚུན་བློ་སྐྱེད་གསར་བ་མང་པོ་ཞིག་རག་གི་རེད་བསམ་གྱི་འདུག། སོང་ཙང་ཨ་ནི་གཙོ་བོ་དེ་སཱི་ཤེས་ཡོན་གྱི་སློབ་སྦྱོང་དེ་བྱེད་ག་ཕེབས་རེད་ཞུ་ཡ་ཡིན། ད་ང་ཚོ་ཐོག་མ་ཡར་ཡོང་བའི་སྐབས་སུ་ལ་ཡ་ཕ་གི་ཨམ་སྡོང་ཆེན་པོ་ཞིག་འདུག། དེའི་འོག་ལ་ཨ་ནི་སློབ་ཕྲུག་ཚང་མ་ལ་ཡ་རྐུབ་བཀྱག་གྲ་སྒྲིག་གནང་བྱས་གང་ལྟར་བསྡད་ས་དེ་ཚོ་དཔེ་མི་སྲིད་པའི་གྲ་སྒྲིག་ཡག་པོ་གནང་ཤག། ཨ་ནི་ཨམ་སྡོང་དེ་གི་གཡས་གཡོན་ལ་གཟིགས་གནང་དང་ཚང་མ་ལ་ཡ་ད་ལྟ་སཱི་ཤེས་ཡོན་དང་འབྲེལ་བའི་གི་ཨ་ནི་ཚིགས་བཅད་རེད་བ། ཨ་ནི་ཨིན་ཇིའི་ཐོག་ལ་དཔེ་མི་སྲིད་པའི་བཟང་པོ་བྲིས་གནང་ཡོད་རེད། ཨ་ནི་དམིགས་བསལ་གྱི་སློབ་ཕྲུག་ཚོ་ལྟ་བ་ཙམ་གྱིས་ཁོར་ཡུག་ནང་ལོགས་ནས་ཡང་ཁོ་རང་ཚོ་སྦྱང་བྱ་མང་པོ་ཞེ་པོ་ཅིག་རག་གི་རེད་བསམ་གྱི་འདུག་རེད་བ། ཨ་ནི་ང་ཚོ་གཙོ་བོ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་དགོས་ཀྱི་མི། ང་ཚོའི་གི་སེམས་རྒྱུད་ལ་བྱམས་སྙིང་རྗེ་རེད་བ། ཨ་ནི་བསྐྲུན་ཡ་ཆེད་དུ་དང་། ང་རང་ཚོ་མི་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས། གཅིག་སོ་སོའི་གི་སེམས་རྒྱུད་འདུལ་ཡ་རང་གི་ད་སེམས་རྒྱུད་འདུལ་ཐབས་རང་གི་སློབ་ཚན་དེ་ཆགས་བསྡད་ཡོད་རེད་བ། སོང་ཙང་རྣམ་པ་ཚོ་གཟིགས་གནང་དང་དེ་གཡས་གཡོན་ཚང་མ་ལ་ཚིག་དཔེ་བཟང་པོ་བྲིས་གནང་ཡོད་རེད། ད་ཚང་མ་ཨིན་ཇི་ནང་ལ་བྲིས་ཡོད་རེད། ཨིན་ཇི་ནང་བྲིས་དགོས་རྒྱུ་མཚན་གཙོ་བོ་དེ། ད་ལྟ་འདི་གཏོང་ལེན་ནང་ལ་ཡོད་པའི་སློབ་ཕྲུག་ཚང་མ་རྒྱ་གར་སློབ་ཕྲུག་ཤ་སྟག་ཡིན་པ་སོང་ཙང་ཨ་ནི་འདི་ཚང་མ་ཨིན་ཇི་ནང་བྲིས་ཡོད་རེད་ཞུ་ཡ་ཡིན་རེད་བ། ད་འདི་གཏོང་ལེན་གྱི་ཁོར་ཡུག་རེད། རྣམ་པ་ཚོ་གཅིག་གཟིགས་གནང་དང་རེད་བ། དེ་ན་སློབ་གཉེར་བྱེད་སའི་ཁོར་ཡུག་བྱས། ད་ལྟ་མདུན་ཐང་དེ་ནི་ཁོ་རང་ཚོ་འདུ་འཛོམས་ཚོགས་ས་གི་ཨ་ནི་མདུན་ཐང་ཆགས་འདུག། དེ་ལ་གཏོང་ལེན་གྱི་ཨམ་གདོང་འོག་ལ་ཡོད་པའི་གི་ཨ་ནི་ཡི་གེ་དེ་ཚོ་ཅིག་གཟིགས་གནང་དང་རེད་བ། ཚང་མ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བ་རེད། ད་ལྟ་དེ་ཁུལ་གསུམ་དེ་དེ་འདུག་བ། མཐོ་ཁུལ་བྱས། ཨ་ནི་སྡེ་ཁུལ་བྱས། དམའ་ཁུལ། གཏོང་ལེན་སློབ་གཉེར་ཁང་གི་འགན་འཛིན་པ་རྒན་འཇམ་དབྱངས་ལགས་ཕེབས་སོང་། རྒན་ལགས་ཀྱིས་ང་ཚོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་ཕ་གིའི་གཏོང་ལེན་ལ་ཆགས་སྟངས་ག་འདྲས་གནང་གི་ཡོད་མེད་ཨ་ནི་ངོ་སྤྲོད་གནང་སོང་། ལྷག་པར་དུ་ཁོར་ཡུག་དང་འབྲེལ་བའི་རྩི་ཤིང་འདེབས་ལས་ལ་སོགས་པའི་བྱེད་སྒོ་སྣ་མིན་སྣ་ཚོགས་ཤིག་གནང་གི་འདུག་དེའི་སྐོར་ལ་ཡང་ང་ཚོ་ངོ་སྤྲོད་ཟབ་རྒྱས་པོ་ཞིག་གནང་སོང་ཞུ་ཡ་ཡིན། ཨོ་ང་ཚོའི་སློབ་གྲྭ་ནས་ད་ལྟ་རྒན་ལགས་སུ་ཕེབས་མེད་དེ་ངོ་སྤྲོད་རོབ་ཙམ་ཞིག་ཞུ་བས་ན། ཨ་ནི་ད་ལྟ་འོག་འཇུག་སེ་སྨུག་གོན་མཁན་ཞིག་འདུག་ཨ་དེ་རྒན་ཉི་མ་མཚམས་གཅོད་ལགས་བྱས། ཨ་ནི་ཆོས་འཕེལ་འོག་འཇུག་ལྗང་ཁུ་གོན་མཁན་དེ་རྒན་དབྱངས་མོ་ལགས་བྱས། ཨ་ནི་དེ་ཡ་རྒན་ལགས་ཕུ་གཅིག་འདུག་ཨ་དེ་རྒན་རྡོ་རྗེ་ལགས་རེད། ཨ་ནི་ང་རང་ད་ལྟ་འོག་འཇུག་དམར་པོ་གོན་མཁན་དེ་ཡིན། འདི་དང་མཉམ་དུ་རྒན་རམ་ཅན་ལགས་ཕེབས་ཡོད་རེད། སྐབས་དེ་དུས་ངས་བོད་ཁྱིམ་གོ་པལ་པུར་སློབ་ཕྲུག་ཚོ་ལ་ཡ་ཨ་ནི་རྒན་འཇམ་དབྱངས་ལགས་ལ་འདུག་སེ་ཤེས་ཡོན་ག་འདྲས་ཆགས་སྟངས་གནང་གི་ཡོད་མེད་དང་དེའི་གནང་ལུགས་གནང་སྟངས་དེ་ཚོ་སློབ་ཕྲུག་ཚོ་ལ་ཡང་གོ་རྟོགས་ཤིག་སྤེལ་རོགས་གནང་ཞུས་པ་ནི་གཞི་བཟུང་བྱས་རྗེས་རྒན་ལགས་ཞལ་བཞེས་གནང་སོང་། སློབ་ཕྲུག་ཚོ་ཡིན་ནའི་ལས་ཚང་མ་གི་ད་འདུག་སེ་ཤེས་ཡོན་གྱི་ཆགས་སྟངས་ག་འདྲས་གནང་གི་ཡོད་མེད་དེའི་ཐོག་ལ་ཤེས་འདོད་དང་ཨ་ནི་སྦྱང་འདོད་འདོད་པ་ཆེན་པོའི་ངང་ནས་རེ་སྒུག་བྱས་བྱས་བཞུགས་ཡོད་རེད། ཨ་ནི་གཏོང་ལེན་སློབ་ཕྲུག་ཚོའི་གི་ཞོགས་ཀའི་འདུ་འཛོམས་དེ་ཆུ་ཚོད་9་པ་ལ་འགོ་འཛུགས་གནང་གི་འདུག་ཨ། བྱས་ཙང་ཨ་ནི་སློབ་ཕྲུག་ཚོ་ད་རེས་མོས་རེས་མོས་བྱས་བྱས་ཕེབས། ཨ་ནི་སོ་སོའི་གི་འཛིན་གྲྭ་ནང་འཛིན་གྲྭ་འཛིན་གྲྭ་བྱས་བྱས་ཨ་ནི་མར་བཞུགས་གནང་གི་འདུག་So today is a Wednesday and our Wednesday is dedicated for the common humanity. So firstly, we will introduce about the common humanity. What is the common humanity? So, common humanity. All people are the holders of human rights and share the same existence, irrespective of gender, religion, caste, color, nationality, and ethnic group. By understanding these differences, we should promote love and brotherhood by following the compassion. तो बच्चे, आपको पता लगा मैम ने क्या बोला? समझ आया आपको? ཨ་ནི་འདི་གཏོང་ལེན་སློབ་གྲྭ་རུ་ཆ་མཚོན་པ་ན་ཁོ་རང་ཚོ་བདུན་ཕྲག་རེ་རེ་གི་ཨ་ནི་ཞོགས་པའི་འདུ་འཛོམས་སྐབས་སུ་ལ་སཱི་ཤེས་ཡོན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བརྗོད་གཞི་རེ་རེ་འདུག་སེ་མར་ངོ་སྤྲོད་གནང་གི་འདུག་བ། དེ་རིང་རེས་གཟའ་ལྷག་པ་རུ་ཆ་མཚོན་པ་ན་ཨ་ནི་བརྗོད་གཞི་དེ་འགྲོ་བ་མིའི་གཅིག་མཚུངས་ཀྱི་འདུ་ཤེས་བཞག་ཕྱོགས་ཐོག་ལ་རེད་ཤག་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་Common Humanity རེད་བ། འདི་སློབ་མ་ཚོ་ལ་མར་གོ་རྟོགས་སྤེལ་བའི་སྐབས་སུ་ལ་ཨ་ནི་ད་ལྟ་རྒྱ་གར་གྱི་སྐད་ཀྱི་ཐོག་ནས་ཨ་ནི་གནང་མཁན་དེ་རྒན་ལགས་བུ་དེ་བྱས། ཨ་ནི་ཨིན་ཇིའི་ཐོག་ནས་མར་གནང་མཁན་དེ་རྒན་ལགས་བུ་མོ་དེ་གནང་གི་འདུག་ཞུ་ཡ་ཡིན། གཙོ་བོ་དེ་ད་སློབ་ཕྲུག་འདི་ནང་ལ་ཆེ་འབྲིང་ཆུང་གསུམ་ཡོད་རེད། སྐད་རིགས་རེད་བ། ཨིན་ཇི་ཤེས་ཀྱི་ཡོད་མེད་ལ་མ་ལྟོས་པར་ཨ་ནི་སློབ་ཕྲུག་ཚང་མ་ལ་ཡ་ཨ་ནི་བརྗོད་གཞི་དེ་ཐོག་ལ་གོ་རྟོགས་ཡོད་པ་ཅིག་གནང་གི་འདུག་དེ་ཡང་ཨ་ནི་ཁོ་རང་ཚོ་གི་ངོ་སྤྲོད་ཚང་མ་ད་བྱེད་སྒོའི་གི་ལམ་ནས་གནང་གི་འདུག་ཨ་ནི་སློབ་མ་ཚོ་ནས་རིག་པ་རྩེ་གཅིག་ཏུ་བསྒྲིམས་བྱས་ཨ་ནི་ཁོ་རང་ཚོ་གི་དོ་སྣང་ཆེན་པོའི་ངང་ནས་ཉན་གི་འདུག་རེད་བ། སྐབས་དེ་དུས་ང་རང་ཚོ་བོད་ཁྱིམ་གོ་པལ་པུར་སློབ་ཕྲུག་ཚོ་ནས་མཉམ་དུ་མཉམ་ཞུགས་བྱས་གོ་སྐབས་བཟང་པོ་བྱུང་སོང་ཞུ། འདུ་འཛོམས་གྲོལ་ཚར་བ་དང་སློབ་མ་རྣམས་སོ་སོའི་འཛིན་གྲྭ་ནང་ཁུལ་སྡེ་ཚན་སྡེ་ཚན་ཞུགས་བྱས་དེ་རིང་གི་བརྗོད་གཞི་ཐོག་ལ་ཡང་ཟབ་ཅིང་རྒྱས་པ་འདུག་སེ་མར་གྲོས་བསྡུར་གནང་གི་འདུག་ཨ་ནི་རྒན་འཇམ་དབྱངས་ལགས་ཀྱིས་ང་ལ་འདུག་སེ་ཕྱག་རོགས་ཞུས་བྱས་ཨ་ནི་ག་རེ་ག་རེ་གནང་དགོས་མེད་འདུག་ལ་ཡང་གསལ་བཤད་ནན་པོ་གནང་སོང་། ད་ང་རང་ཚོ་གི་ཨ་ནི་འཛམ་གླིང་ལ་མིའི་གཅིག་མཚུངས་ཀྱི་འདུ་ཤེས་བཞག་པ་ཡིན་ན་དགེ་མཚན་ག་རེ་ཡོད་མེད། གལ་སྲིད་དེ་མ་བཞག་པ་ཡིན་ན་སྐྱོན་ག་རེ་ག་རེ་ཡོང་གི་རེད། ཞུ་བ་ཨ་ནི་འདི་བཞག་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཐུག་ཡོད་མེད་དེའི་ཐོག་ལ་གཙོ་བོ་གྲོས་བསྡུར་གནང་གི་འདུག་ཨ་ནི་དེ་ཡང་དྲི་བ་དྲིས་ལན་གྱི་ལམ་ནས་བྱས། ཨ་ནི་སློབ་ཕྲུག་སོ་སོ་སོ་གི་དགོངས་ཚུལ་གང་ཡོད་པ་དེ་ཨ་ནི་ཁོ་རང་ཚོ་ལ་མཐུན་རྐྱེན་སྦྱར་ནས་ཞུ་གི་དང་འདྲི་འདྲི་ཞིག་བྱེད་ཀྱི་འདུག་འདི་སྐབས་སུ་ང་ཚོ་བོད་ཁྱིམ་གོ་པལ་པུར་གྱི་སློབ་ཕྲུག་ཡོད་དོ་ཅོག་འདུག་སེ་མཉམ་ཞུགས་བྱས་བྱས་ཨ་ནི་སྐབས་དྲི་བ་དྲིས་ལན་འདི་སྐབས་སུ་ལ་མཉམ་དུ་འཛུལ་ཞུགས་བྱུང་ཡོད་རེད་ལ། ཨ་ནི་སློབ་མ་ཚོ་བྱེད་སྒོ་ག་འདྲས་གནང་གི་ཡོད་མེད་དེ་ཡང་དངོས་སུ་ཕ་གིར་འཛུལ་ཞུགས་བྱས་གོ་སྐབས་བྱུང་བྱས་ཨ་ནི་དེ་ཙམ་མ་ཟད་གོ་པལ་པུར་ནས་ཕེབས་པའི་སློབ་ཕྲུག་མང་པོ་ཅིག་ལ་ཡང་དམིགས་བསལ་གྱི་གོ་རྟོགས་བྱུང་ཡོད་རེད་ལ། དངོས་སུ་མཐོང་རྒྱ་ཐོས་རྒྱ་ཡང་ཆེ་རུ་འགྲོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་ལྟ་སློབ་ཕྲུག་ད་ཕ་གི་ལ་ཡི་གེ་སྦྱོང་བཞིན་མཁན་ཚང་མ་རྒྱ་གར་ཕྲུ་གུ་རེད། ང་རང་ཚོ་བོད་པའི་ཕྲུ་གུ་རེད། ཡིན་ནའི་ང་ཚོ་ཚང་མ་མི་རིགས་ཁ་ཁ་ཡིན་ན་ང་རང་ཚོ་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ། ང་རང་ཚོ་མི་གཅིག་མཚུངས་ཡིན་པ་དེ་འདུ་ཤེས་གཅིག་འཛིན་དགོས་དེ་གལ་ཆེན་པོ་ཡིན་པ་དེ་ཡང་ཕན་ཚུན་གཉིས་ཆར་གོ་རྟོགས་ཡག་པོ་སྤེལ་ཡོད་རེད་བསམ་གྱི་འདུག་ར། ཨ་ནི་སློབ་ཕྲུག་ཚོ་ཡིན་ནའི་དེ་ཡོད་པའི་སློབ་ཕྲུག་ཚོ་མཉམ་དུ་ལས་ཕར་ཚུར་བགྲོ་གླེང་བྱེད་ཡ་དང་། རྒན་ལགས་ཀྱིས་དྲི་བ་བསྐུལ་བ་ནས་ཁོ་རང་ཚོ་མཉམ་ཞུགས་ཡག་པོ་བྱེད་ཐུབ་པ་རེད་བ། དེ་འདྲས་ཞིག་ཨ་ནི་གོ་སྐབས་བཟང་པོ་ཞིག་ཐོབ་སོང་ཞུ་ཡ་ཡིན། ཨ་ནི་འདུ་འཛོམས་ཀྱི་མཛད་རིམ་གྲུབ་པའི་རྗེས་སུ་བོད་ཁྱིམ་གོ་པལ་པུར་སློབ་ཕྲུག་ཚང་མ་འདུག་སེ་གཏོང་ལེན་གྱི་ཚོགས་ཁང་ཆེན་མོ་ནང་ལ་འདུག་སེ་ཡ་འབོད་གནང་སོང་། གཙོ་བོ་དེ་ད་དེ་སློབ་ཕྲུག་ཚོ་ལ་ཡ་ཨ་ནི་གཏོང་ལེན་སློབ་གྲྭ་ནང་ལ་སྲིད་ཤེས་ཡོན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཕྱག་རྟགས་ག་འདྲས་གནང་གི་ཡོད་མེད་དང་ཨ་ནི་བྱེད་སྒོ་ག་རེ་སྤེལ་གྱི་ཡོད་མེད་ཨ་ནི་དེ་གི་དགེ་མཚན་ག་རེ་ག་རེ་ཡོད་མེད་དེ་ཨ་ནི་སློབ་མ་ཚོ་ལ་ཡ་རྒན་འཇམ་དབྱངས་ལགས་ཀྱིས་མར་གོ་རྟོགས་སྤེལ་བྱས། དེ་ཡང་ཚོགས་ཁང་ནང་འགྲོ་བའི་སྐབས་སུ་རེད། ཨ་ནི་དེ་ལ་སྲིད་ཤེས་ཡོན་དང་འབྲེལ་བའི་ཚིག་མང་པོ་ཟེར་ཡ་འདུག་ཨ། ད་སློབ་ཕྲུག་ཚང་མ་སོ་སོའི་བཞུགས་གནས་སྒང་ལ་མར་བཞུགས་བྱས་ཨ་ནི་དེའི་རྗེས་ལ་རྒན་འཇམ་དབྱངས་ལགས་ཀྱིས་འདུག་སེ་མར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྟོན་གནང་ཡ་རེད། དེ་ཡིན་དུས་སློབ་ཕྲུག་ཚང་མ་སོ་སོའི་ཟིན་བྲིས་ཀྱི་ཕྱག་དེབ་མར་བཏོན་བྱས་ཨ་ནི་རྒན་ལགས་ཀྱིས་ད་ལྟ་སློབ་སྟོན་ག་རེ་གནང་མེད་དེ་ལ་ཡ་ཨ་ནི་ཁོ་རང་ཚོ་གིས་མཆན་སྐྱོན་ཡ་སྒུག་བསྡད་ཡོད་རེད། ད་དེ་རིང་རྣམ་པ་ཚོ་དེ་ཡང་གི་དགོས་དམིགས་གཙོ་བོ་ག་རེ་ལབ་པ་ན་ངས་རྒན་ལགས་ལ་ཏོག་ཙམ་བཀའ་འདྲི་ཞུ་ཡི་ཡིན། ད་ལྟ་དེ་སྲིད་ཤེས་ཡོན་གྱི་དེ་སྐབས་སུ་རྒྱ་གར་གོ་རྟོགས་དང་བསླབ་བྱ་གཞན་པ་དང་ག་རེ་ག་རེ་འགྲོ་གི་ཡོད་མེད་དང་དེའི་ནང་རེད་གསུང་གི་འདུག་སིའི་ལར་ནིང་འདི་ང་ཚོའི་གི་བསམ་བློའི་ནང་ལོགས་དང་ད་ག་ཟེར་རྒྱ་བློ་སྐྱེད་གསར་པ་ཅིག་རག་ནི་དེ་འདྲའི་གི་གོ་རྟོགས་རེ་ཅིག་དང་མཐོང་རྒྱ་རེ་ཅིག་གཅིག་པུ་མ་བཞག་པའི་ཐོག་ནས་ནི་སོ་སོའི་གི་མི་ཚེའི་ནང་ལོགས་ལ་ལག་བསྟར་ནང་ལ་སླེབས་པ་བྱེད་པ་བྱུང་བ་ལ་ད་སོ་སོའི་གི་ཉིན་རེའི་བྱ་གཞག་ནང་བླུག་དགོས་འདུག་ཉིན་རེའི་བྱ་གཞག་ལབ་དུས་ག་ལ་ད། ཉི་མ་གཅིག་ནང་ལོགས་ལ་སོ་སོའི་གི་ད་ཅིག་བྱེད་སྒོ་ག་རེ་ཡོད་ན་དེའི་ནང་ལོགས་ལ་ཨིན་ཊི་གྷི་རེ་ཤིན་དེའི་ནང་མཉམ་དུ་ག་འདྲ་ཅིག་ཁྲིད་ཐུབ་ཀྱི་ཡོད་མ་དང་ག་འདྲ་འགྲོ་ཐུབ་ཀྱི་ཡོད་མེད་འདི་གོམས་གཤིས་ལ་འཇགས་དགོས་འདུག་ཧེ་བིཊ་ཕོར་མེ་ཤིན་ལབ་འདུག་དེ་ལ་གོམས་གཤིས་ལ་འཇགས་དགོས་འདུག་གོམས་གཤིས་སླེབས་པ་བཟོ་དགོས་འདུག་དེ་བཟོ་བར་བྱེད་པ་ལ་ཨ་ནི་བྱེད་སྒོ་རྣམ་གྲངས་འདྲ་མ་འདྲ་མང་པོ་དགོས་ཀྱི་འདུག་བྱེད་སྒོའི་ནང་ལོགས་ནི་ས་ཊར་ཌེ་ག་དུས་ཡིན་ནའི་འདི་ག་ཟེར་རྒྱ། གཟའ་སྤེན་པ་ལ་ག་དུས་ཡིན་ནའི་ཨ་ནི་ལས་གྲྭ་བཟོ་དགོས་རེད། སོ་ཤལ་ཨེན་གེཇ་མེན་ཊི། སི་ལར་ནིང་ནང་ལོགས་ལ་ཀེབ་སི་ཊོན་ལབ་ཡོད་པ། ཀེབ་སི་ཊོན་ལབ་ཡོད། ད་ལྟ་གི་Building Better World ཀེབ་སི་ཊོན། ཀེབ་སི་ཊོན་གྱི་དམིགས་ཡུལ་གཙོ་བོ་དེ་སློབ་ཚན་སྦྱངས་བཞག་པ་དེ་མགོ་ཚོས་པའི་མཉམ་དུ་ལ་ཨ་ནི་བྱེད་སྒོ་ནང་ག་འདྲས་བླུག་ཐུབ་ཀྱི་རེད། སྤྱི་ཚོགས་ལ་ག་རེ་ཕན་ཐོགས་ཀྱི་རེད། རང་ཉིད་སྒེར་ལ་ག་རེ་ཕན་ཐོགས་རེད། ཉམས་སུ་ག་རེ་ལེན་ཐུབ་ཀྱི་རེད། ཉམས་སུ་ལེན་ཡ་ལ་ག་རེ་བསྟན་གྱི་ཡོད། འོ་དེའི་ནང་ལོགས་ལ་གཏོང་ལེན་གྱི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་ཕོ་ཀོ་སི་མང་པོ་བྱེད་དགོས། དོ་སྣང་མང་པོ་བྱེད་དགོས་དེའི་ནང་ལོགས་ལ། ད་དེའི་སྐབས་སུ་ལ་ཉི་མ་ལྟ་བ་ཡིན་ན་ས་ཊར་ཌེ་ག་དུས་ཡིན་ནའི་ལས་གྲྭ་རེ་རེ་བཟོས་ནས་ལས་གྲྭ་མང་དྲགས། ཨེག་ཊི་བི་ཊི་མང་དྲགས་ཡང་ཚང་མ་ཚང་མ་དེ་ཐོར་ཏེ་ཡོད་རེད། ད་ཚོད་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ང་ལ་དེང་སང་ཟླ་བ་རེ་རེ་གི་ས་ཊར་ཌེ་ལས་གྲྭ་བཟོས་ནས་ས་ཊར་ཌེ་བཞི་སླེབས་ཀྱི་རེད། ས་ཊར་ཌེ་དང་པོ་དེ་ལ་ག་རེ་བྱེད་དགོས་ལབ་ཡིན་ན། བྷི་རེན་སི་ཊོམ་ལབ་དུས་ཀ་ལ་པྲོ་ཇེཀ་གི་བྷི་རེན་སི་ཊོམ་ནང་ལོགས་ལ་བདུན་ཕྲག་སྔོན་མ་དང་ཟླ་བ་སྔོན་མ་ལ་སློབ་གྲྭའི་ནང་ལོགས་འཛིན་ཁང་ནང་ལོགས་ལ་ང་ཚོ་གི་ཐིམ་ག་རེ་ག་སློབ་སྦྱོང་བྱས་རེད། དེ་ནས་སྤུ་གུ་ཚང་མས་ཀྱི་ཐུན་མོང་གི་གྲོས་བསྡུར་བྱས་ནས་ལས་གྲྭ་ལྔ་བཟོ་དགོས་རེད། ལས་གྲྭ་ལོགས་ཀ་ལོགས་ཀ་ལྔ་ཡོད་རེད། གུ་རུབ་གུ་རུབ་བཟོས་ནས་གུ་རུབ་ལྔ་གི་ལས་གྲྭ་ལྔ་ཡོད་རེད། བདུན་ཕྲག་དང་པོ་དེ་ལ་ས་ཊར་ཌེ་དང་པོ་དེ་ལ་བྷི་རེན་སི་ཊོམ་བྱེད་དགོས་རེད། ད་ཡང་འདིའི་ས་ཊར་ཌེ་གི་ལས་གྲྭ་འདི་ནམ་རྒྱུན་རྒྱུན་ལྡན་གྱི་སློབ་གྲྭའི་ནང་ཁྲིད་ཡ་དེ་མ་རེད་ད། ད་འདི་ཀེབ་སི་ཊོན་གྱི་ལས་ཀ་དང་ཨེག་ཊི་བི་ཊི་གི་ཆེད་དུ་རེད། ཉམས་སུ་ལེན་ཡ་དང་འདིའི་ཉམས་མྱོང་དངོས་སུ་དཔེར་ཆ་བཞག་པ་ཡིན་ན། འཛིན་གྲྭའི་ནང་ལོགས་ལ་རྒན་ལགས་ག་ལབ་ལབ་ན། Exploration of Kindness ལབ་པ་རེད། བྱམས་པ་དང་སྙིང་རྗེ། བྱམས་བརྩེ་སྒང་ལ་གོ་རྟོགས་སླེབས་ཡ། བྱམས་བརྩེ་ག་འདྲས་རེད་ལབ་པ་རེད། ད་འཛིན་གྲྭའི་ནང་སློབ་སྦྱོང་མང་པོ་བྱས། ད་བྱམས་བརྩེ་དངོས་གནས་དྲང་གནས་ཀྱི་བསྟེན་དགོས་བྱེད་པ་ལ། འཛིན་གྲྭའི་ནང་ལོགས་ལ་བྱམས་བརྩེ་དང་སྐད་བཤད་ཆོག་གི་རེད། ཕན་ཚུན་གྱི་བྱམས་བརྩེ་བསྟན་ཆོག་གི་རེད། ཡིན་ནའི་ད་དངོས་གནས་དྲང་གནས་ཀྱི་བྱམས་བརྩེ་འདི་བྱེད་དགོས་བྱུང་བ་ན་དཀའ་ངལ་ཡོད་པའི་མི་མཉམ་དུ་ལ་འབྲེལ་བ་བྱེད་དགོས་འདུག་དཀའ་ངལ་ཡོད་དུ་ཡོད་མཉམ་དུ་ལ་འབྲེལ་བ་བྱས་ནས་དཔེར་ཆ་བཞག་པ་ན་ཁྱི་གཅིག་གིས་རྡ་རམ་ས་ལ་འཐུང་ནས། ཨ་ནི་པགས་པ། སྤུ་དང་དེ་གན་ཚང་མ་གོག་དེ་འགྱོ། ལག་པ་ཆག་དེ་འགྱོ། ཨ་ནི་འདོན་འདོད་ཀྱི་འདི་ཡོད་པ་ན་ད་འདོན་འདོད་ཅིག་འཐུང་བ་མཉམ་དུ་ཕྲུ་གུའི་ཚོར་སྣང་ནང་ལོགས་ལ་ག་རེ་སླེབས་པ་བྱུང་བ་ན་དེ་སྙིང་རྗེ་སྐྱེས་ནས་ངས་ཁྱི་དེ་ལ་ག་རེ་རོགས་པ་བྱེད་ཐུབ། འདོན་འདོད་ཀྱི་ཚོར་སྣང་སླེབས་པ་མཉམ་དུ་ལ་ཕྲུ་གུ་འདུག་སེ་གི་ལས་ཀ་བཟོས་ནས་ཟླ་བ་གཅིག་གི་ལས་ཀའི་ནང་ལོགས་ལ་ས་ཊར་ཌེ་དང་པོ་དེར་བྷི་རེན་སི་ཊོམ་བྱས། ཐིམ་འདི་འདི་འདྲའི་ནང་ཁྲིད་ཀྱི་མི་མཁྱེན། ས་ཊར་ཌེ་གཉིས་པའི་ནང་ལོགས་ལ། པི་ལན་ནིང་བྱེད་དགོས། ད་འདི་པི་ལན་ག་རེ་ག་རེ་བྱེད་ཀྱི་ཡིན་པ། ཐིམ་འདི་སྔོན་ལ་ག་རེ་བྱེད་ཐུབ་ཀྱི་ཡོད། དཔེར་ན་བྱམས་བརྩེ་དཔེར་བྱས་ན་བྱམས་བརྩེ་ག་ཅིག་དེ་འཛིན་གྲྭའི་ནང་སྐད་བཤད་པ་འདི་ད་དངོས་ཡོད་ཀྱི་ལག་བསྟར་ནང་ག་རེ་བླུག་ཐུབ་ཀྱི་ཡོད་འདི་པི་ལན་ནིང་བྱེད་དགོས། ས་ཊར་ཌེ་གཉིས་པ་དེ་ལ། ས་ཊར་ཌེ་གསུམ་པ་དེ་ལ་ཨེག་སི་ཀིའུ་ཤན་ལབ་དགོས། ལས་ཀ་བཟོས་ནས་ཁོ་ཚོས་ཀྱི་ལག་བསྟར། དངོས་སུ་ག་རེ་བྱེད་དགོས་རེད་དེ་བྱས། ས་ཊར་ཌེ་བཞི་པ་དེ་ལ་ད་SEE Learning ལ་ཆ་བཞག་པ་ན་དེ་embody ལབ་འདུག་ག་ཟེར་ག་ད་ཅིག་pedagogical model ལ་ཆ་བཞག་པ་ན་ཨ་ནི་knowledge receive, critical insight, embody དེ་ལ་ཨ་ནི་do and don't ལབ་བྱས་པ། འདི་བས་ལེགས་པའི་ཆ་ག་རེ་འདུག་མ་ལེགས་པའི་ཆ་ག་རེ་འདུག་འདི་སློབ་སྦྱོང་བྱས་ནས་མ་འོངས་པ་ལ་ང་ཚོས་བསླབ་བྱ་ག་རེ་བླངས་ཡིན། ག་རེ་ག་རེ་བྱེད་ཀྱི་ཡིན། ག་རེ་ག་རེ་བྱེད་ཀྱི་མེད་ནས་འོ་དེ་འདྲའི་གི་ཐོག་ནས་འགྲོ་དགོས་རེད། ས་ཊར་ཌེ་གི་ལས་ཀ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་། དཔེ་མི་སྲིད་ཀྱི་ཕྲུ་གུ་ལ་ནུས་པ་ཞེ་དྲག་གི་ཐོན་གྱི་ཡོད་དུ་ཡོད་ཅིག་འདུག་དེ་འདྲ་སོང་ཙང་ངེད་ཀྱིས་དེ་རིང་རྣམ་པ་ཚོ་ལ་ག་རེ་འབོད་སྐུལ་ཞུ་ཡ་ཡོད་ལབ་པ་ན། SEE Learning གི་སློབ་གྲྭའི་ནང་སྦྱངས་པ་ཙམ་མ་ཡིན་པའི་རྒན་ལགས་ལ་འབོད་སྐུལ་ཞུས་ནས་capstone གི་ལས་གཞི་འདི་ཅིག་ཤུགས་ཆེན་པོ་བྱེད་ཐུབ་པ་ན། ད་འདི་ཨིན་ཇིའི་ནང་ལབ་པ་ན་SEE Learning འདི་དངོས་སུ་ད་real life, real time ལ་ཕན་ཐོགས་འདུག་ད་དངོས་སུ་ད་ལྟའི་མིག་མཐོང་ས་ཡོད་པའི་དཀའ་ངལ་དང་ད་ལྟའི་ང་ཚོའི་དཀའ་ངལ་དེ་ལ་སེལ་ཡག་གི་ཐབས་ལམ་ཅིག་ལ་འགྱུར་དགོས་ཀྱི་འདུག་ཤེས་ཡོན་གཅིག་པུ་དང་knowledge གཅིག་པུ་ཅིག་ལ་ཅིག་དེ་འདྲའི་ཅིག་ངོས་འཛིན་བྱས་ཤེ་ན་འགྲིག་གི་མི་འདུག་འོ་དེ་འདྲ་སོང་ཙང་འདི་ཏོག་ཙམ་ག་ཚོད་ཀ་གནད་འགག་ཆེན་པོ་རེ་ཆགས་ཀྱི་འདུག་གཏོང་ལེན་ལ་ཕྲུ་གུ་དེ་ཚོ་གི་ལས་ཀ་མང་པོ་བྱེད་དགོས་རེད། འོ་དེ་འདྲ་རེད། ཡིན་ན་ཡང་ད་གཏོང་ལེན་ཕྲུ་གུ་ལས་ཀ་འདི་བྱེད་དགོས་ལས་ཀ་འདི་བྱེད་དགོས་རེད། ངས་ཡང་རྒྱ་གར་བོད་ར་རེད་དང་འཇར་མ་ནི་དེ་འདྲ་ག་བཤད་ཀྱི་མེད། ཡིན་ནའི་འདི་རྒྱ་གར་ལ་དཔེ་མི་སྲིད་ཀྱི་ཕན་ཐོགས་དང་མཉམ་དུ་ལ་ཁྱེད་རང་ཚོ་གི་ནུས་པ་བཏོན་ཐུབ་ཀྱི་རེད། ལས་ཀའི་ནང་ལོགས་ལ་ང་ཚོ་དཔེ་ཆ་བཞག་ན་དེ་ལ་དགེ་རྒན་ལ་ང་ཚོ་ག་ལབ་ན། དགེ་རྒན་མཁས་པ་རེད། དགེ་རྒན་ཡག་པོ་རེད། དཔེ་མི་སྲིད་ཡག་པོ་རེད། ཡིན་ནའི་ཡིན་ང་ནི་ཁ་ར་ཁ་ཐུག་ག་ལབ་ན་ཡག་ཤོས་བྱུང་དགོས་ན་ཕྲུ་གུ་རང་གི་ལས་ཀ་བཟོས་ནས་ཕྲུ་གུ་རང་གི་དེ་ལ་འཇོན་ཚད་བསྟན། ཕྲུ་གུ་རང་གི་ནུས་པ་བསྟན། ཕྲུ་གུ་རང་གི་འདི་བྱས། འདི་ནས་འགན་འཁུར་བྱས། མེ་ནེ་ཇིང་བྱས། ལི་ཌར་ཤིབ་བྱས། ཚང་མ་ཕྲུ་གུ་རང་བྱེད་བཅུག་གི་ཡོད། འོ་དེ་བྱེད་བཅུག་པ་ན་ཕྲུ་གུའི་དངོས་གནས་ཀྱི་ནུས་པ་དེ་གོང་འཕེལ་དཔེ་མི་སྲིད་ཡག་པོ་འགྲོ་ཐུབ་ཀྱི་འདུག་བཙན་བྱོལ་བོད་གཞུང་གི་ཤེས་ཡོན་སྲིད་བྱུས་གསར་པའི་ནང་ལོགས་ལ་སྒྲོམ་གཞི་མང་པོ་ཅིག་ཕྲུ་གུ་རང་གི་ནུས་པ་དེ་གོང་འཕེལ་ག་རེ་བཏང་ཐུབ་ཀྱི་རེད། རང་ཉིད་ཀྱི་ནུས་པ་དང་རང་ཉིད་ཀྱི་འཇོན་ཚད་དེ་ཨ་ནི་བེད་སྤྱོད་ག་འདྲ་བྱེད་ཐུབ་ཀྱི་རེད། གོང་འཕེལ་ག་རེ་བཏང་ཐུབ་ཀྱི་རེད། ནུས་པ་ག་རེ་བྱེད་ཐུབ་ཀྱི་རེད། འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། འདི་རྣམ་པ་ཚོ་གི་བློ་ལ་བཞག་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཞེ་དྲག་ལབ་ཡོད་ན་རྣམ་པ་ཚོ་ཉོབ་ཏོ་ཆགས་མེད་འགྲོ། ག་གོ་གི་ལ་མི་སྲིད་བཀའ་དྲིན་ཆེ། གཏོང་ལེན་གྱི་འགན་འཛིན་པ་རྒན་འཇམ་དབྱངས་ལགས་ཀྱིས་ང་ཚོ་དེ་རིང་དགེ་རྒན་དང་སློབ་ཕྲུག་ཡོངས་ལ་ཡར་འདུག་བྱས། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སོ་སོའི་མི་ཚེ་ནང་གལ་ཆེན་པོ་ག་ཚོད་ཅིག་ཡིན་མེད། དེ་སློབ་གྲྭའི་ནང་ལ་ཕྱག་རྟགས་ག་འདྲས་སེ་གནང་དགོས་མེད་དང་། ཨ་ནི་ལྷག་པར་དུ་མ་འོངས་པར་སློབ་ཕྲུག་ཚོ་ནས་ཅིག་འདབ་གཤོག་བཟུང་སྟེ་རེད་བ། ཤེས་བྱ་ཡོན་ཏན་ཡོད་པ་གང་ཞིག་ལ་ཨ་ནི་བཟང་སྤྱོད་ཀྱི་ཡང་ཆུ་ཚད་ཚད་དང་ལྡན་པ་ཞིག་ཡོང་ཡ་གི་དེ་ཐོག་ལ། བཀའ་སློབ་ལམ་སྟོན་གནང་བ་མ་ཟད། རྒན་ལགས་སྤྱིར་བཏང་ཕྱག་ལས་མང་པོ་ཡོད་པའི་ནས་ང་ཚོའི་ཆེད་དུ་ཡང་དམིགས་བསལ་གྱི་དུས་ཚོད་འཕར་མ་བཏོན་བྱས་ང་ཚོ་སྣེ་ལེན་གཟབ་རྒྱས་ཞུ་བ་དེ་ལ་གཏོང་ལེན་གྱི་ལས་སློབ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།